དེ་རིང་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུའི་ཞབས་པུས་སྨན་བཅོས་གནང་གི་ཡོད་པ་ལྟར། རྒྱ་གར་ལྷོ་ཕྱོགས་ཁུལ་གྱི་བོད་མི་སེར་སྐྱ་མང་ཚོགས་ཡོངས་ཀྱི་ངོས་ནས་མ་གྲོས་བསམ་པ་གཅིག་མཐུན་གྱི་སྒོ་ནས་མགོན་པོ་གང་ཉིད་ཀྱི་སྨན་བཅོས་ལམ་ལྷོང་ཡོང་བ་དང་སྐུ་ཁམས་མྱུར་དུ་དྭངས་སྐྱེད་ཡོང་བའི་སླད། ལྷ་བླའི་བཀའ་ལུང་བཞིན་སྨན་བླའི་ཆོ་ག་དང་གཟུངས་སྔགས་སོགས་ཞབས་རིམ་ཁག་གསོག་སྒྲུབ་གནང་བཞིན་ཡོད་པ་ལྟར། ད་ལྟ་དེ་ཡིན་པ་ཡིན་ན། སེ་ར་ཐེག་ཆེན་གླིང་གི་སེར་བྱེས་མཁས་སྙན་གྲྭ་ཚང་གི་དགེ་འདུན་འདུས་མང་ཡོངས་ནས་སྨན་བླའི་ཆོ་ག་གསུང་གནང་བཞིན་ཡོད་པ་རེད། ལགས་སོ་ལགས་སོ། ད་དེ་རིང་ང་ཚོ་འདིར་ཚོགས་ཡག་དེ་སྤྱིར་བཏང་གི་ད་སྐུ་མདུན་ད་ལྟ་ཞབས་པུས་སྨན་བཅོས་གནང་མཁན་ཡོད་པ་ཡིན་ཙང་། ད་ཆེད་དུ་སྤྱིར་བཏང་འདི་བདུན་ཕྲག་འདི་གི་སྔོན་ལ་སྨན་བླའི་མདོ་ཆོག་རྒྱས་པ་འོ་ཐུག་ཅིག་ཡང་ཚོགས་ཐེངས་གཉིས་ཅིག་འདུག་ཚོགས་པ་རེད། དེ་རིང་ཡང་བསྐྱར་འདི་ལ་སྨན་བླའི་མདོ་ཆོག་བསྡུས་པ་ཅིག་བྱས་ནས་འདུག་ཚོགས་ཡོད་རེད། ད་འདི་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། དེ་ག་རེ་ཟེར་ན། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དངོས་གནས་དྲང་གནས་སྤྱིར་འཛམ་བུ་གླིང་ལྷག་པར་དུ་བོད་ཁ་བ་གངས་ཅན་པ་འོ་འདུག་བྱས་ཏེ། དེ་ནས་ད་དངོས་གནས་དྲང་གནས་ཀྱི་རྒྱལ་བ་རིན་པོ་ཆེ་མེད་པ་ཡིན་ན། ད་ང་ཚོ་བོད་ཁ་བ་གངས་ཅན་པ་ཟེར་ཡ་དེ་ད་ག་འདྲས་ཅིག་ག་སླེབས་འོང་བསམ་བསམ་འདྲ་གི་ད་འདྲས་ཀྱི་ཅིག་འདི་དང་ཅིག་ཆགས་བསྡད་ཡོད་དུས། ད་དངོས་གནས་དྲང་གནས་ཀྱི་ཧ་ཅང་གི་དེ་གནད་འགག་ཆེན་པོ་ཅིག་སོ་སོའི་ངོས་ནས་མཐོང་གི་ཡོད་ལ། ད་བྱེས་པ་གྲྭ་ཚང་གི་དགེ་འདུན་འདུས་མང་ཡོངས་ཀྱིས་དེ་ག་གནད་འགག་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དེ་ག་རེ་ཟེར་ན། ཡང་གཞིས་གྲོང་ཁག་ཚང་མའི་ནང་ལ་ཡང་མང་ཚོགས་ཚོས་ཞབས་རིམ་རྒྱ་ཆེ་གསོག་སྒྲུབ་གནང་བཞིན་འདུག། ད་དངོས་གནས་ཁོག་པའི་སྙིང་ལྟ་བའི་མིག་རྒྱལ་བ་རིན་པོ་ཆེ་ལྷག་ལས་དེ་ལས་གལ་ཆེ་ཅིག་ང་ཚོ་ཡོད་མ་རེད། དེ་ཡིན་དུས་ཙམ་པ་དེའི་ཆེད་དུ་ཨ་ནི་ང་ཚོ་དེ་རིང་འདིའི་ལུགས་ཟུང་བསམ་གྲུབ་གླིང་གི་གཞིས་གྲོང་ལྔ་དྲུག་གཉིས་ཀྱི་གོ་ལ་ཐ་ལ་གི་ཨ་ནི་ང་ཚོ་ལྷ་ཁང་ལ་འཛོམས་བྱས། ཨ་ནི་དེ་རིང་ང་ཚོ་འདིའི་སྨན་བླའི་མཚན་སྔགས་དང་དེ་ག་ནང་བཞིན་སྒྲོལ་མ་ཨ་ནི་རྒྱལ་བའི་མཚན་སྔགས་དེ་འདྲ་འདོན་ཡིན་ཟེར་འདི་ཞུ་ཡ་ཡིན་ལ། ཁོང་ལོ་ཡག་རེད། དེ་ཡིན་དུས་ཙམ་པ་ཁོང་ནས་ཁོང་གི་ཞབས་པུས་དེ་ཡག་པོ་ཡོང་བའི་གི་སྨོན་ལམ་ཡོད། སྤྱིར་བཏང་ཡོང་གི་རེད་བསམ་བསམ་དྲན་གྱི་འདུག་དེ་ཡིན་དུས་ད་ང་ཚོ་གལ་ཆེ་ཤོས་དེ་ང་ཚོ་རྒྱ་ཆེའི་མི་མང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་བྱས་འོང་ནས་ང་ཚོ་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་ཐུབ་བྱས་ཏེ་གལ་ཆེན་པོ་ཞེ་པོ་རེད་ཤག་བསམ་གི་ཡོད། ཨ་ནི་འདི་འདྲས་མ་བྱས་པར་ང་ཚོའི་རྩ་དོན་འདི་ཡར་སྒྲུབ་པའི་ལ་དཀའ་ངལ་དཔེ་ཡོང་། དེ་ཡིན་དུས་ང་ཚོ་རྡོག་རྩ་གཅིག་ཏུ་སྒྲིལ་བྱས་དངོས་གནས་སོ་སོའི་ཆུང་ས་ཆུང་ས་ཕར་གཡུག་བྱས་གལ་ཆེ་ཤོས་རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་ཐུབ་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་རེད་བསམ། ཨ་ཚོ་མི་མང་ཚང་མ་ལ་ཡང་འབོད་སྐུལ་ཤུགས་ཆེ་བྱས་ནས་ཞུ་གི་ཡོད། དེ་ཡིན་དུས་ཙམ་པ་ང་ཚོ་ཚང་མས་ཁོང་གི་བཀའ་སྒྲུབ་པ་རེད་བྱས་ན་ང་ཚོ་ལས་ཀ་ག་རེ་ཡང་འགྲུབ་ཀྱི་རེད། དེ་དང་ཕྱོགས་མཚུངས་རྒྱ་གར་ལྷོ་ཕྱོགས་མོན་གྷོ་འདོད་རྒུ་གླིང་དང་ཀོ་ལི་གྷལ་དོན་ལྡན་གླིང་། ཧུན་སུར་རབ་རྒྱས་གླིང་སོགས་བོད་མིའི་གཞིས་ཆགས་ཁག་དང་བོད་མི་གནས་ཡུལ་ས་གནས་ཁག་ཚང་མའི་ནང་དེ་རིང་ཕྱི་དྲོ་ནས་སེར་སྐྱ་མང་ཚོགས་ཡོངས་ཀྱིས་ཉིན་རྒྱ་དུས་གཅིག་ཏུ་ཞབས་རིམ་ཁག་གསོག་སྒྲུབ་གནང་བཞིན་འདུག་རྒྱ་གར་ལྷོ་ཕྱོགས་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་རྒྱལ་མཚན་ཆོས་གྲགས་ཡིན།